ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། གློག་བརྙན་བཟོ་སྐྲུན་པ་བཞི་མཉམ་འབྲེལ་ཐོག་ནས་བཟོ་སྐྲུན་གནང་བའི་ས་མཐའི་ལས་དབང་ཞེས་པའི་གློག་བརྙན་དེ་ཁ་སང་ཕྱི་ཚེས་3་ཉིན་བུ་སན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ཐེངས་དང་པོ་གཟིགས་འབུལ་ཞུས་ཡོད་པ་དང་། དེ་ནི་བཙན་བྱོལ་བོད་མིའི་འཚོ་བའི་གནས་བབ་གསལ་བའི་སྒྲུང་གཏམ་ཁག་བཞི་ཕྱོགས་སྒྲིག་ཞུས་པའི་གློག་བརྙན་ཞིག་ཡིན་པ་མ་ཟད། ཨན་ཐོ་ལོ་ཇི་འམ་སྒྲུང་གཏམ་ཁག་ཕྱོགས་སྒྲིག་ཞུས་ནས་གློག་བརྙན་བཟོས་པའི་བོད་ཀྱི་གློག་བརྙན་ཐོག་མ་དེ་ཆགས་ཀྱི་ཡོད། འདི་ག་རླུང་འཕྲིན་ཁང་ནས་དེ་རིང་གི་ལས་རིམ་འདིའི་ནང་ས་མཐའི་ལས་དབང་ཞེས་པའི་གློག་བརྙན་བཟོ་སྐྲུན་པ་བཞིའི་ཁོངས་ནས། ཨ་རིའི་ནིའུ་ཡོག་ནང་བཅའ་བཞུགས་ཕྱོགས་ལས་བསྟན་འཛིན་ཚེ་བརྟན་ལགས་སུ་གློག་བརྙན་དེའི་ནང་དོན་དང་། བརྒྱུད་རིམ། ལྷག་པར་རྒྱལ་སྤྱིའི་ཁྲོད་བོད་པའི་གློག་བརྙན་གྱི་གནས་བབ་དང་དེར་གདེང་འཇོག་ཇི་ཡོད་སོགས་དང་འབྲེལ་བཅར་འདྲི་ཞུས་ཡོད། དང་ཐོག་དེ་ལ་ཡ་ཚེ་བརྟན་ལགས་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་ཁ་སང་ཕྱི་ཚེས་2་ནས་ད་ལྟ་ལྷོ་ཀོ་རི་ཡའི་གི་གྲོང་ཁྱེར་བུ་སན་ནང་ལོགས་ལ་ཡ་ད་ལྟ་བུ་སན་གྱི་གློག་བརྙན་དུས་སྟོན་ཐེངས་29་པ་དེ་ད་འཚོགས་བཞིན་པ་འདྲ་བོ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ད་ད་ལྟ་རྒྱལ་ཁབ་63་ལྷག་གི་ད་གློག་བརྙན་270་ལྷག་ཞིག་ད་འདི་ནང་ལོགས་ལ་མིང་སྨོས་བྱས་པའི་གི་ནང་ལོགས་ལ་ནི་ང་རང་ཚོའི་གི་ད་གློག་བརྙན་ད་ལྟ་ས་མཐའི་ལས་དབང་ཞེས་པ་འདི་ད་ཚུད་ཐུབ་པ་དེ་འདྲས་ཅིག་བྱུང་ཤག་འདི་ལ་ཡ་ད་ང་རང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་དང་སྦྲགས་བྱས། དང་ཤོས་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་གློག་བརྙན་དུས་སྟོན་ནང་ལོགས་ལ་ཡ་ད་ད་ལྟ་རྣམ་པ་ཚོས་ཀྱི་བཟོ་སྐྲུན་གནང་བའི་གི་ད་ས་མཐའི་ལས་དབང་ཞེས་པའི་ལྟད་མོ་འདི་ཚུད་པ་འདི་ལ་ཡ་ད་ཚོར་བ་འདྲ་བོ་ཅིག་ག་རེ་བྱུང་ཡོད་མེད་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡིན། ལགས་འོང་། ད་དང་པོ་ངོ་སྤྲོད་ཞུ་ཡས་དེ་ད་ང་རང་ཚོ་ད་ལྟ་རྡ་རམ་ས་ལ་ལ་འབྲུག་བོད་ཀྱི་གློག་བརྙན་མཐུན་ཚོགས་བྱས་བྱས་ཨ་ནི་ལོ་4་འགྲོ་གི་འདུག་ར། ཨ་ནི་ང་ཚོ་སྔོན་མ་ནད་ཡམས་སླེབས་པའི་གི་དུས་ཚོད་ཀྱི་གཡས་གཡོན་ལ་འདུག་འགོ་བཙུགས་བྱས་ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྒྲུང་བྲིས་ཡ་ཨ་ནི་ད་ག་ནང་བཞིན་གློག་བརྙན་བཟོ་ཡ་ཨ་ནི་ད་ང་ཚོའི་གི་ད་སྐྱབས་བཅོལ་གྱི་འཚོ་བའི་ཐོག་ལ་སྒྲུང་འདི་འདིའི་ཐོག་ལ་ཉར་ཚགས་བྱེད་ཡ་དང་ད་ང་ཚོ་ནམ་རྒྱུན་ནས་ད་རྒྱལ་རབས་དང་སྔོན་མའི་སྐོར་ལ་མང་པོ་ཅིག་བཤད་ཡ་དང་ད་སྔོན་མའི་གི་དུས་ཚོད་འདི་ང་ཚོ་པི་རི་སརབ་བྱེད་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ལས་ཡིན་ནའི་ད་ང་རང་ཚོ་སྒྲུང་ནང་ལོགས་ལ་ད་གཙོ་བོ་བསམ་བློ་འདི་སྔོན་མ་དུས་ཚོད་འདི་གལ་ཆེན་པོ་རེད། ཡིན་ནའི་ད་ལྟའི་དུས་ཚོད་ཅིག་ཡོད་རེད་བ། ད་ལྟའི་ང་ཚོ་སྐྱབས་བཅོལ་མི་གི་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་བ། འདི་དེ་གལ་ཆེན་པོ་ཅིག་ག་དུས་ཡིན་ནའི་བརྩིས་བསྡད་ཀྱི་ཡོད་རེད་བ། འདིའི་ཐོག་ལ་ད་ང་ཚོའི་དམིགས་ཡུལ་གཅིག་དེ་ཨ་ནི་གློག་བརྙན་བཟོས་པ་ཡིན་ནའི་གློག་བརྙན་བཟོས་བྱས་ཨ་ནི་མཐའ་མ་དེ་ལ་རྒྱལ་སྤྱིའི་སྡིངས་ཆ་ལ་འདུག་འཁྱེར་ཐུབ་ཡ་ཅིག་འདིའི་དོན་དག་ལ་ད་ང་ཚོ་ལོ་4་ཅིག་དཀའ་ལས་བརྒྱབ། ཨ་ནི་མཐའ་མ་དེ་ལ་ད་ད་རིང་ཨ་ནི་ང་ཚོ་ཀོ་རི་ཡ་ལ་ཡ་ཨ་ནི་Busan International Film Festival བུ་སན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ལ་ཡ་ཨ་ནི་འདུག་སེ་མཉམ་ཞུགས་བྱེད་ཡ་དང་ཨ་ནི་ཁོང་ཚོའི་གི་གདམ་ཡ་དེ་བྱུང་ནས་ཨ་ནི་ང་ཚོ་ཅིག་དཔེ་དགའ་བོ་བྱུང་སོང་ལགས། ལགས་འོང་། ད་ད་ལྟ་སྒྲུང་ད་ལྟ་གོང་དུ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ད་ལྟ་སྒྲུང་གློག་བརྙན་བཟོ་སྐྲུན་གྱི་མཐུན་ཚོགས་འདིའི་གི་ད་ད་ལྟ་ས་མཐའི་ལས་དབང་ཞེས་པའི་གི་ད་གློག་བརྙན་འདི་བཟོས་གནང་ཡོད་རེད་ལ། ད་འདིའི་གི་ནང་དོན་གཙོ་བོ་འདྲ་བོ་ཅིག་ཡོད་རེད་ལ། འདིའི་སྒྲུང་འདི་ད་གཞི་བཞག་ས་འདྲ་བོ་འདི་ག་རེ་ཆགས་ཀྱི་ཡོད་མེད་ཅིག་ཡོད་རེད་ལ། འདི་ཅིག་ངོ་སྤྲོད་གནང་རོགས་གནང་། འདིའི་ནང་ལོགས་ནས་ཡ་ད་ད་ལྟ་སྒྲུང་ད་ལྟ་ས་མཐའི་ལས་དབང་ཞེས་པའི་གི་ད་ལྟད་མོ་འདི་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ལབ་ན། སྒྲུང་གཏམ་བཞི་ཅིག་ཕྱོགས་སྒྲིག་གནང་བ་དེ་འདྲས་ཅིག་ཆགས་ཀྱི་འདུག་བ་ལ། སོང་ཙང་འདིའི་ནང་ལོགས་ནས་ད་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཨ་ནི་སྒྲུང་འདི་ག་རེ་ཆགས་ཀྱི་ཡོད་མེད། ནང་དོན་གཙོ་བོ་འདི་ག་རེ་ཡིན་མེད་ཅིག་ངོ་སྤྲོད་གནང་རོགས་གནང་། ལགས་ལགས། ད་ང་ཚོའི་གི་འདི་པྲོ་ཇེཀ་འདི་སྔོན་མ་ནས་དང་པོ་འགོ་བཙུགས་དུས་ཙམ་པ་ལ་ཡ་ང་ཚོ་སྒྲུང་གློག་བརྙན་མཐུན་ཚོགས་འདི་འགོ་བཙུགས་རྒྱུ་རེད་ར། ཨ་ནི་འདི་སྔོན་ལ་ང་རང་ནིའུ་ཡོག་ལ་བསྡད་དུས་ཙམ་པ་ལ་ཨ་ནི་ག་ཚོད་རེད། ད་བོད་ནས་གློག་བརྙན་བཟོ་མཁན་པད་མ་ཚེ་བརྟན་ལགས། ཨ་ནི་ཁོ་རང་ང་སྔོན་མ་ནས་2005་ནས་བྱས་ནས་ངོ་ཤེས་ཀྱི་ཡོད་ར། ཨ་ནི་ཁོ་རང་འདི་ནིའུ་ཡོག་ལ་བཞུགས་པའི་སྐབས་ལ་ཡ་ང་ཚོ་ཡང་སེ་ཐུག་ཨ་ནི་ཁོ་རང་མཉམ་དུ་སྐད་གྲོས་བསྡུར་བྱེད་དུས་ཙམ་པ་ལ་ད་ཁོ་རང་གིས་གསུང་ཡ་ལ་ཡ་ད་བོད་ནང་ལོགས་ལ་ཡ་བོད་མི་ཚོས་ཀྱི་སྐྱབས་བཅོལ་བོད་མི་ཚོ་མི་ཚེ་ག་འདྲས་སྐྱེལ་གྱི་ཡོད་རེད་ལབ་ཡ་ཅིག་ཡོད་ར། དེའི་ཐོག་ལ་ཁོང་ཚོས་ཀྱི་ད་ཧ་གོ་འདོད་ཤུགས་ཆེན་པོ། ཨ་ནི་སྐྱབས་བཅོལ་བོད་མིའི་གི་འཚོ་བའི་ཐོག་ལ་ཅིག་ཉིན་རེ་ཉིན་རེ་མི་ཚེ་ག་འདྲས་སྐྱེལ་གྱི་ཡོད་རེད། ད་ག་ནང་བཞིན་མཚན་ལ་ཉལ་དུས་གཉིད་ལམ་ག་རེ་བསྟན་གྱི་ཡོད་རེད། ཨ་ནི་ཁ་ལག་ག་རེ་ཟ་གི་ཡོད་རེད། དུག་ལོག་ག་རེ་གྱོན་གྱི་ཡོད་རེད། ད་དེ་འདྲའི་ཐོག་ལ་ཅིག་བསམ་བློ་ཅིག་ཕ་ནས་པད་མ་ཚེ་བརྟན་ལགས་ང་ལ་མང་པོ་གསུངས་མྱོང་རེད་བ། འདི་ཡིན་དུས་ཙམ་པ་ད་ངའི་གི་བསམ་བློ་ལ་ཡ་ང་ཚོ་ད་སྐྱབས་བཅོལ་བོད་མིའི་གི་གློག་བརྙན་ཅིག་བཟོས་པ་ཡིན་ན། ད་སྲིད་དོན་ཐོག་ལ་ཡ་ང་ཚོས་ལས་ཀ་མང་པོ་བྱས་ཚར་བ་རེད། ད་ག་ནང་བཞིན་ད་སྲིད་དོན་ད་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་ང་རང་ཚོའི་ཉིན་རེ་ཉིན་རེ་འཚོ་བ་སྐྱེལ་སྟངས། ད་ག་ནང་བཞིན་མི་དཀྱུས་མའི་གི་ལོ་རྒྱུས་དེ་འདྲའི་ཐོག་ལ་གློག་བརྙན་ཅིག་བཟོས་ན་ག་འདྲས་ཡོད་ན་བྱས་བྱས་ཨ་ནི་སྔོན་མ་ནས་དྲན་བསྡད་ཀྱི་ཡོད་རེད་བ། འདི་ནས་ད་སྒྲུང་གི་ང་ཚོ་སྒྲུང་གི་ཚོགས་པ་དེ་བཙུགས་ནས་བྱས་ནས་ཨ་ནི་དེའི་སྒང་ལ་ཨ་ནི་ཤུགས་རྒྱག་ཡ་འགོ་བཙུགས། ཨ་ནི་འདུག་བྱས་བྱས་གློག་བརྙན་བཟོ་རྒྱུ་རེད། ཨ་ནི་ད་ད་ལྟ་དེའི་ནང་ལོགས་ལ་ཡ་ང་ཚོ་འཛུལ་ཞུགས་བྱེད་མཁན་ད་ཡིན་ཡང་གཙོ་བོ་པྲོ་ཇེཀ་འགོ་བཙུགས་མཁན་སྒྲུང་གློག་བརྙན་མཐུན་ཚོགས་ནས་བྱས། འདིའི་ནང་ལོགས་ལ་ད་མཉམ་ཞུགས་གནང་མཁན་བོད་པའི་གི་གློག་བརྙན་བཟོ་མཁན་རྒན་པ་ བསྟན་འཛིན་བསོད་ནམས་ལགས་དང་ཁོ་རང་གི་བཟའ་ཟླ་རི་ཏུ་ས་རིན་ཡོད་རེད། ད་ག་ནང་བཞིན་ང་ཚོའི་སྒྲུང་ནང་ལོགས་ལ་ཡོད་པའི་བསོད་ནམས་ཚེ་བརྟན་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་ཝེད་ནམ་ནས་བོད་པའི་གློག་བརྙན་བཟོ་མཁན་ཚེ་རིང་བཀྲ་ཤིས་རྒྱལ་ཐང་འདུག་བྱས་བྱས་ང་ཚོ་མི་བཞི་ཡོད་རེད་བ། ཨ་ནི་བཞི་གིས་ཨ་ནི་བོད་མི་སྐྱབས་བཅོལ་བོད་མི་བསྡད་ས་ས་ཆ་ལོགས་ཀ་ལོགས་ཀ་ནས་ཨ་ནི་སྒྲུང་རེ་རེ་འདུག་འཁྱེར་ཡོང་བ་རེད། འདི་ཡིན་ཙམ་པ་ད་ལྟ་བསྟན་འཛིན་བསོད་ནམས་ལགས་ཁོ་རང་ཆ་བཞག་པ་ཡིན་ན་ཁོ་རང་གི་སྒྲུང་འདི་ཨ་ནི་རྡ་རམ་ས་ལ་ལ་བྱུང་བའི་གི་ལོ་རྒྱུས་ཅིག་བྱས། ཨ་ནི་ཚེ་རིང་བཀྲ་ཤིས་ལགས་རྒྱལ་ཐང་གི་ཝེད་ནམ་ལ་བྱུང་བའི་ལོ་རྒྱུས་ཅིག་བྱས། དེ་ཚོ་གང་ལྟར་འཁྲབ་ཁྲིད་གནང་བའི་སྒྲུང་རེད། དེ་ཚོ་ཌོ་ཀུ་མེན་ཊ་རི་མིན་པ་བྱས་ཕིག་ཤན་རེད། ཨ་ནི་དེ་ནས་བསོད་ནམས་ཚེ་བརྟན་ལགས་ཁོ་རང་གིས་ཨ་ནི་ཡང་རྡ་རམ་ས་ལ་ཁུལ་ལ་བྱུང་བའི་ལོ་རྒྱུས་ཅིག་བྱས། ཨ་ནི་ངའི་གི་འདི་ཆ་བཞག་པ་ཡིན་ན་ཨ་ནི་སྒྲུང་འགོ་བཙུགས་ས་འདི་ཨ་རི་ནང་ལོགས་ལ་བྱས། ཨ་ནི་སྒྲུང་མཇུག་སྐྱེལ་ས་མཐའ་མ་འདི་ཨ་ནི་རྒྱ་གར་རྡ་རམ་ས་ལ་ལ་འདུག་བྱས་བྱས་ཨ་ནི་ང་ཚོ་སྒྲུང་བཞི་འདུག་ཞེས་ཕྱོགས་སྒྲིག་བྱས་ཡོད་རེད་ལགས། ལགས་འོང་། ད་སྤྱིར་བཏང་ནས་ང་རང་ཚོའི་གི་ད་གློག་བརྙན་ཅིག་ལབ་དུས་གློག་བརྙན་འདིའི་ནང་ལོགས་ལ་ཡ་ད་སྒྲུང་གཏམ་གཅིག་འདྲ་བོ་ཅིག་ད་བཟོས་གནང་གི་ཡོད་རེད་ལ། ཡིན་ནའི་རྣམ་པ་ཚོའི་གི་ད་ད་ལྟའི་གི་གློག་བརྙན་འདི་སྔས་མ་གི་གློག་བརྙན་དང་མ་འདྲ་བ་བྱས། དེའི་ནང་ལོགས་ལ་ཡ་ད་ཨན་ཐོ་ལོ་ཇི་ལབ་ཀྱི་རེད་བ་ལ། ལྟད་མོ་གི་ཇོན་བཟོ་སྟངས་འདི་ཨ་ནི་ཨན་ཐོ་ལོ་ཇི་འདྲ་བོ་ཅིག་སྒང་ལ་ཡ་ད་བཟོས་གནང་ཤག་ད་ཨན་ཐོ་ལོ་ཇི་ལབ་དུས་ལྟད་མོ་གཅིག་ནང་ལོགས་ལ་ཡ་སྒྲུང་གཏམ་མང་པོ་ཅིག་ཕྱོགས་སྒྲིག་བྱས། སྒྲོམ་གཞི་གཅིག་པ་བྱས། དེ་འདྲས་ཅིག་ཆགས་ཀྱི་འདུག་སོང་ཙང་རྣམ་པ་ཚོའི་གི་སྒྲུང་ཚོགས་པའི་གི་ངོས་ནས་ད་ལྟད་མོ་འདི་དེ་འདྲས་བྱས་ནས་ཨན་ཐོ་ལོ་ཇི་ཕོམ་སྒང་ལ་བཟོ་གི་ཡིན་བྱས་ཀྱི་ད་འདི་སེམས་འགུལ་འདི་ག་འདྲས་ཐེབས་སོང་། དཔེར་ན་ཆ་བཞག་པ་ན་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་OOT་པི་ལེཊ་ཕོམ་ལབ་ཀྱི་རེད་བ་ལ། དེ་ཚོ་ནང་ལོགས་ལ་ད་ཝེབ་སི་རིས་རེད། དེ་ཚོ་ནང་ལོགས་ལ་ཨན་ཐོ་ལོ་ཇི་མང་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡིན་ན་ག་འདྲས་འདྲ་བོ་ཅིག་ཡིན་ན་འདི་ཅིག་ངོ་སྤྲོད་གནང་རོགས་གནང་། ད་གཞན་པ་ལ་དཔེ་མཚོན་བལྟས་པ་དམིགས་བསལ་གང་ཡང་མ་རེད། ད་ང་རང་ཚོ་བསམ་བློ་ལ་ཡ། ད་གློག་བརྙན་ང་ཚོ་ད་སྒྲུང་གི་གློག་བརྙན་རིང་པོ་གཅིག་བཟོ་དགོས་དང་པོ་དེ་ལ། འདི་བཟོ་ཡ་ལ་ཡང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་མཁན་དཀོན་པོ་རེད་བ། ང་ཚོ་བོད་པའི་ནང་ལོགས་ལ་ཡ། འདི་འཛོམས་པ་ད་ང་རང་ཚོ་ག་རེ་ཡོད་པ་དེ་ཐབས་ཤེས་བྱས་བྱས་གློག་བརྙན་རིང་པོ་གཅིག་བཟོ་དགོས། ད་ག་ནང་བཞིན་ང་ཚོ་གློག་བརྙན་བཟོ་མཁན་བོད་པའི་ནང་ལོགས་ལ་ཉུང་ཤས་ཅིག་ཡོད་དུས་ཙམ་པ་ལ་ཡ་ཚང་མ་གཅིག་མཉམ་ཞུགས་བྱེད་ཡ་ཅིག་བྱུང་ན་བསམ་བྱས་ཨ་ནི་འདུག་ཅིག་འགོ་བཙུགས་པ་རེད་བ། འདི་ཡིན་ཙམ་པ་ད་ང་ཚོའི་ཐོག་མ་དེ་ལ་གློག་བརྙན་བཟོ་མཁན་རེ་རེ་ལ་ཡ་ང་ཚོས་ཞུ་ཡ་དེ་ང་ཚོ་གི་ཊོ་པིག་ལབ་དགོས་རེད་ད། བརྗོད་བྱ་འདྲ་པོ་ཅིག་གཉིས་སྤྲད་ཡོད་རེད། ཨ་ནི་གཅིག་དེ་སི་ཊེཊ་ལེ་སི་ནེ་སི་ང་ཚོའི་གི་ད་སྐྱབས་བཅོལ་བོད་མིའི་གི་འཚོ་བ་དེ་གཅིག་བྱས། འདིའི་སྒང་ལ་ཨ་ནི་གཉིས་པ་དེ་མའི་གྷི་རེ་ཤན། ད་སྒྲུང་དེ་ཚོ་ཚང་མ་ང་ཚོ་འདིའི་ནང་ལོགས་ལ་ད་སི་ཊེཊ་ལེ་སི་ནེ་སི་དང་མའི་གྷི་རེ་ཤན་གི་འབྲེལ་བ་ཡོད་པའི་གི་སྒྲུང་བཞི་བྱས། སྒྲུང་བཞི་བཞི་ཆ་མཉམ་དུ་ག་ལབ་དགོས་རེད། སྒྲུང་གི་ཐོག་ནས་ཐད་ཀར་མཐུད་མེད་པ་ཡིན་ནའི་ཡང་བརྗོད་བྱའི་ཐོག་ནས་དང་ཨ་ནི་འཚོ་བ་དང་ཉམས་མྱོང་གི་ཐོག་ནས་འདུག་སེ་མཐུད་ཡོད་རེད་ར། དེ་འདྲའི་འཆར་གཞི་ཐོག་ནས་ཨ་ནི་ང་ཚོ་དེ་ཨན་ཐོ་ལོ་ཇི་བཟོ་ཡ་བྱུང་སོང་། འདི་ཨན་ཐོ་ལོ་ཇི་དེ་ད་དེང་སང་དམིགས་བསལ་གསར་པ་ཆགས་རྒྱུ་དེ་འདྲ་གང་ཡང་མ་རེད། སྔོན་མ་ནས་དེ་ཨན་ཐོ་ལོ་ཇི་གི་གློག་བརྙན་འགྲོ་སྟངས་དེ་ཡོད་རེད། དེ་ལ་ཡང་ཚིག་གཞན་པ་ཅིག་ཨིན་ཇི་ནང་ལ་ཞུས་པ་ཡིན་ན་ཨོམ་ནི་བྷས་བྱས་བྱས་འདུག་ཞུ་གི་ཡོད་རེད་ར། ཨ་ནི་ད་ང་ཚོ་ཐེངས་མ་དང་པོ་དེ་ལ་ད་ངའི་བསམ་པ་ལ་ཡ་ང་ཚོ་བོད་པའི་གི་ཨན་ཐོ་ལོ་ཇི་ཅིག་བཟོས་ཐུབ། ད་ག་ནང་བཞིན་ད་ཡང་བོད་པའི་གི་གློག་བརྙན་བཟོ་མཁན་ཁ་ཤས་ཅིག་ཡོད་པ་དེ་ཚང་མ་མཉམ་དུ་འཛོམས་མཉམ་དུ་ལས་ཀ་བྱེད་ཡ་བྱུང་། ད་ག་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་ལ་ཡང་མཉམ་དུ་ང་ཚོའི་སྐྱབས་བཅོལ་བོད་མིའི་གི་སྐུ་ཚབ་བྱས་ནས་ཕྱི་ལོགས་ལ་འགྲོ་ཐུབ་ཡ་བྱུང་འདུག་བྱས་བྱས་ངས་གི་ད་དངོས་གནས་འཆར་གཞི་ཡག་པོ་ཞིག་མཐོང་སོང་ལགས། ལགས་འོང་། ད་ད་ལྟ་བོད་མིའི་སྐྱབས་བཅོལ་གྱི་ད་འཚོ་བའི་གནས་སྟངས་འདི་གསལ་བའི་གི་ད་ད་ལྟ་གློག་བརྙན་ས་མཐའི་ལས་དབང་འདི་སྐད་ཡིག་ག་རེ་ག་རེ་འདྲ་བོ་ཅིག་སྒང་ལ་ཡ་བཟོས་ཡོད་མེད་ད་འདི་ཅིག་ངོ་སྤྲོད་གནང་རོགས་གནང་། ལགས་འོང་། ད་འདི་ང་ཚོ་འདི་གློག་བརྙན་འདི་ད་འཁྲབ་ཁྲིད་གློག་བརྙན་ཡིན་ད་རེད། དེ་ལས་ཨ་ནི་ད་འདི་ཡིན་ཙམ་པ་ཡང་དངོས་ཡོད་ཀྱི་གནས་ཚུལ་དང་ཐད་ཀར་འབྲེལ་བ་མེད་པ་ཡིན་མ་རེད་ར། འདི་ཡིན་ཙམ་པ་ད་ང་རང་ཚོ་བོད་མི་རྒྱ་གར་ལ་བཞུགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་རི་ལ་བཞུགས་ཀྱི་ཡོད་རེད། ད་ག་ནང་བཞིན་ས་ཆ་གཞན་པ་མང་པོ་ཅིག་ལ་ཡང་བོད་པ་ཉུང་ཤས་ཉུང་ཤས་ཡོད་རྒྱུ་དེ་འདྲའི་ཡོད་རེད་ར། འདི་ཡིན་ཙམ་པ་ད་ང་ཚོའི་ད་ལྟའི་གློག་བརྙན་འདི་སྐད་ཡིག་ཐོག་ལ་ཨིན་ཇི་ནང་ལོགས་ལ་ཡོད་རེད། ད་ག་ནང་བཞིན་བོད་སྐད། ཨ་ནི་ད་ག་ནང་བཞིན་ཨ་ནི་ཝེད་ནམ། ད་ལྟ་སྒྲུང་ང་ཚོའི་དང་པོ་དེ་ཝེད་ནམ་ལ་བྱུང་གི་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་ཝེད་ནམ་ལ་བཞུགས་མཁན་བོད་པ་གཅིག་བྱས། ཨ་ནི་ཁོ་རང་གི་བཟའ་ཟླ་ཝེད་ནམ་མིས། ད་ག་ནང་བཞིན་ཁོ་རང་གི་བུ་མོ། ཨ་ནི་ཁོ་ཚོ་གསུམ་གྱི་ལོ་རྒྱུས་ཅིག་བྱས། ད་འདི་ནང་ལོགས་ལ་ཡང་སྐད་ཡིག་མང་ཆེ་ཝེད་ནམ་མིས་བེད་སྤྱོད་བཏང་གི་རེད། འདི་ནས་ཡང་སྒྲུང་གཞན་པ་གཅིག་ནང་ལོགས་ལ་ཡང་ཨ་རི་ནས་ཡིན་པའི་བོད་པའི་གཞོན་སྐྱེས་ཅིག་ཨ་ནི་ཁོ་རང་པཱ་ལགས་གྲོངས། ཨ་ནི་པཱ་ལགས་གྲོངས་ཚར་ནས་སྐུ་ཕུང་འཁྲབ་པའི་རྗེས་ལ་ཡ་ཨ་ནི་ཐ་ལ་དེ་རྒྱ་གར་ལ་འཁྱེར་ཡོང་། ད་ག་ནང་བཞིན་རྒྱ་གར་སླེབས་དུས་ཙམ་པ་ལ་ཡ་ཁོ་རང་པཱ་ལགས་ཀྱི་ད་སྔོན་མ་ནང་རྙིང་པ་དེ་སྟོང་པ་བཟོ་ག་སླེབས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ད་ཁོ་རང་འགོ་བཙུགས་དུས་ཙམ་པ་ལ་མང་ཆེ་ཨིན་ཇི་རྒྱབ་ཡ་དང་ཨ་ནི་འདི་ནས་བོད་སྐད་བྱས་འདུག་སྐད་ཡིག་གཙོ་བོ་སྐད་ཡིག་གསུམ་ནང་ཡོད་རེད་ལགས། ལགས་འོང་། ད་ད་ལྟ་ཉེ་བའི་ཆར་ནང་ལོགས་ད་ང་རང་ཚོའི་བོད་པའི་གློག་བརྙན་གྱི་ད་བརྒྱུད་རིམ་ཅིག་བལྟ་བ་ཡིན་ན། ད་བོད་པའི་གློག་བརྙན་གསར་ལ་དེ་ལ་ཡ་ཨ་ནི་ང་རང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ད་ངོས་འཛིན་ཐོབ་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་ད་ཉེ་བའི་ཆར་ལ་ད་བོད་མི་ཚོའི་གི་ཀླད་པ་ནང་ལོགས་ལ་ད་གསར་ཤོས་བསྡད་པ་འདི་ད་ད་ལྟ་ཤམ་བྷ་ལ་གི་གློག་བརྙན་འདི་ཆགས་ཀྱི་ཡོད་རེད་ལ། ཤམ་བྷ་ལ་གི་གློག་བརྙན་འདི་ད་ད་ལྟ་འབར་ལིན་གྱི་རྒྱལ་སྤྱིའི་དུས་སྟོན་ནང་ལོགས་ལ་ཡ་ཚུད་ཐུབ་པ་དེ་འདྲས་ཅིག་བྱུང་ཡོད་རེད། ལྷག་པར་དུ་འདིའི་ནང་ལོགས་ཀྱི་ད་འཁྲབ་སྟོན་པ་གཙོ་བོ་འདྲ་བོ་ཅིག་ད་ལྟ་འཕྲིན་ལས་ལྷ་མོ་ལགས། ང་རང་ཚོ་བོད་མི་འཕྲིན་ལས་ལྷ་མོ་ལགས་ལ་ཡ་ད་སུད་སི་གི་དུས་སྟོན་སྐབས་ལ་ཡ་ཨ་ནི་འཁྲབ་སྟོན་པ་རྩེ་ཕུད་ཀྱི་ད་གཟེངས་རྟགས་དེ་འདྲས་ཅིག་ཐོབ་པ་དེ་འདྲས་བྱུང་གི་ཡོད་རེད། སོང་ཙང་ད་ཚེ་བརྟན་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གློག་བརྙན་ད་བཟོ་སྐྲུན་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་ད་རྒན་གྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། སོང་ཙང་ད་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ང་རང་ཚོ་བོད་པའི་གློག་བརྙན་མང་པོ་ཅིག་ལ་ཡ་ངོས་འཛིན་ཐོབ་པ་ཅིག་དེ་འདྲས་མཐོང་ཡོང་དུས་ག་ལ་ཡ། འདིའི་གི་ད་ང་རང་ཚོ་བོད་པའི་གློག་བརྙན་གྱི་བཟོ་སྐྲུན་གྱི་གནས་བབ་ཅིག་ཡོད་རེད་ལ། འདི་ག་པར་འདྲ་བོ་ཅིག་སླེབས་པ་གཟིགས་ཀྱི་ཡོད་ན། ལགས་འོང་། ད་ང་ཚོའི་གི་བོད་པའི་གློག་བརྙན་བཟོ་མཁན་ལ་ཙམ་པ་རྒྱབ་སྐྱོར་ཐོག་ནས་ཅིག་དཀོན་པོ་རེད་ར། ད་གལ་སྲིད་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་གར་གཞུང་གི་ཐོག་ནས་ཡིན་ནའི་རེད། ཀོར་པོ་རེཊ་གི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ད་ག་ནང་བཞིན་གློག་བརྙན་ཅིག་བཟོས་ཚར་བ་ཡིན་ནའི་རེད། གློག་བརྙན་སྟོན་ཡག་གི་ཨོ་ཌི་ཡེན་སི་ད་མི་ད་དཔེ་མང་པོ་ཡོད་རེད་བ། ཡིན་ནའི་ད་ང་ཚོའི་ད་སྐྱབས་བཅོལ་བོད་མིའི་གི་གློག་བརྙན་བཟོ་མཁན་ཅིག་ཡིན་པ་ཡིན་ན། རྒྱལ་སྤྱིའི་གི་སྡིངས་ཆ་ལ་མ་བཀྲམ་པ་ཡིན་ན། ང་ཚོའི་བོད་མི་སྐྱབས་བཅོལ་ནང་ཡོད་རྒྱུ་བོད་མི་གང་ཟག་གིས་བལྟས་པ་ཡིན་ནའི། ཅིག་དམིགས་བསལ་མི་སྣ་ཆ་ནས་ཉུང་ཉུང་རེད་བ། དེ་ཡིན་ཙམ་པ་ཅིག་ཐག་རིང་པོ་འགྲོ་ཡ་ཅིག་ག་དུས་ཡིན་ནའི་ཏོག་ཙམ་ཅིག་ཁག་པོ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་ཙམ་པ་ད་ད་ལྟའི་ཆ་ལ་ད་ང་ཚོའི་སྐྱབས་བཅོལ་བོད་མི་ནང་ལོགས་ནས་གློག་བརྙན་བཟོ་མཁན་ཁ་ཤས་བྱུང་པ། ད་ག་ནང་བཞིན་ཨ་ནི་འཁྲབ་སྟོན་པ་བྱུང་པ། ད་ག་ནང་བཞིན་རྒྱལ་སྤྱིའི་གི་སྡིངས་ཆ་སྒང་སླེབས་ཐུབ་དུས་ཙམ་པ་ལ་དཔེ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་ད་དེ་ཡིན་ཙམ་པ་ལ་ད་མ་འོངས་པ་ལ་ད་ང་ཚོའི་གི་བོད་མི་ནང་ལོགས་ལ་ད་ཕར་ཚུར་རྒྱབ་སྐྱོར་བྱེད་དགོས་ཡ་དང་གློག་བརྙན་ཐོག་ལ་ལས་འགུལ་ཡིན་པ་ཡིན་ན་མུ་མཐུད་ནས་ཅིག་རྒྱབ་སྐྱོར་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་གློག་བརྙན་འདི་ད་ཐེངས་མ་དང་པོ་གཟིགས་འབུལ་ཞུ་གི་ཡོད་རེད་ལ། དུས་སྟོན་དེ་ལ་ཡ། ད་གློག་བརྙན་འདི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་གློག་བརྙན་གྱི་དུས་སྟོན་འདི་འདྲས་ཅིག་ནང་ལོགས་ལ་ཡ་ད་གཟིགས་འབུལ་ཞུ་དུས། གློག་བརྙན་འཁྲབ་མཁན་རེད། གློག་བརྙན་འཁྲབ་ཁྲིད་གནང་མཁན་རེད། ད་འདི་ཚོ་ལ་ཡ་ད་གོ་སྐབས་གསར་པ་འདྲ་བོ་ཅིག་ག་རེ་ཕྱེ་གི་ཡོད་ན་ད་འདི་གི། ལགས་འོང་། ད་གློག་བརྙན་དུས་སྟོན་ལ་ང་ཚོ་ད་གློག་བརྙན་བཟོ་མཁན་འགྲོ་དགོས་ཡ་དང་གློག་བརྙན་དུས་སྟོན་ལ་གཟིགས་འབུལ་བྱེད་དགོས་ཡ་གཙོ་བོ་དེ་ད་གློག་བརྙན་དུས་སྟོན་དང་པོ་དེ་ལ་ཡ་མི་གི་ད་ག་ལབ་དགོས་རེད། མཐོང་ཚུལ་ག་འདྲས་འདུག་ཨ་ནི་ད་ཨིན་ཇི་ནང་ཞུ་བ་ཡིན་ན་རི་སེབ་ཤན་ག་འདྲས་ཡོད་མེད་དེ་ལ་དཔག་པའི་ད་གློག་བརྙན་དེ་ཐག་རིང་ལོས་ག་ཚོད་འགྲོ་མ་འགྲོ་ཅིག་ཡོད་རེད་བ། འདི་མང་ཆེ་ཐག་གཅོད་བྱུང་འགྲོ་གི་ཡོད་རེད་བ། ཨ་ནི་ད་ཚོང་གི་རྣམ་པ་ཐོག་ནས་ཡིན་པ་ཡིན་ནའི་ད་གློག་བརྙན་དུས་སྟོན་དང་ཆེ་ཁག་ལ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ཌིས་ཊི་བིའུ་ཤན་རྒྱལ་སྤྱིའི་གི་ཡང་གློག་བརྙན་དུས་སྟོན་གཞན་པ་ལ་བསྟན་ཡ་དང་། འདི་ནས་ཚོགས་ཁང་ག་ལ་ཐི་ཡེ་ཊར་ནང་ལོགས་ལ་ཡང་རི་ལིས་བྱུང་ཡ་དང་། དེ་ཚོ་གང་ཚང་ཅིག་ཐག་གཅོད་བྱུང་ས་དེ་གློག་བརྙན་དུས་སྟོན་ལ་རེད་རེད་བ། ད་འདི་ཡིན་ཙམ་པ་ལ་ད་དང་པོ་ང་ཚོ་དེ་པུ་སན་ལ་བསྟན་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་ཡིན་ནའི་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་ང་རང་དེ་པུ་སན་གློག་བརྙན་དུས་སྟོན་ལ་ཡ་ཐེངས་མ་ད་ད་ལྟ་ཐེངས་མ་གསུམ་པ་ཡིན་རེད་བ། ཨ་ནི་འདི་སྔོན་དེ་ལ་ཡ་ང་རང་གི་གློག་བརྙན་ཕ་ས་བུ་ཐུག Bringing Tibet Home་2014་ལོ་ལ་ཡ་ཨ་ནི་གདམ་ག་བྱུང་བྱས་ཨ་ནི་དེ་ལ་ཡ་བསྟན་པ་རེད་རེད་བ། དེ་ལ་བསྟན་ཚར་བའི་རྗེས་ལ་ཡ་ཡང་ཌིས་ཊི་བིའུ་ཤན་ར་ཨ་ནི་ཀོ་རི་ཡ་གི་རྒྱལ་ཁབ་ནང་ལོགས་ལ་ཡ་ཐི་ཡེ་ཊར་ག་ས་གློག་བརྙན་ཚོགས་ཁང་40་ལ་ཡ་ཨ་ནི་ཟླ་བ་གཅིག་ཅིག་འདུག་བསྟན་ཡ་བྱུང་བ་རེད། ད་འདི་ཡིན་ཙམ་པ་ད་གློག་བརྙན་དུས་སྟོན་དེ་ཚོ་ལ་འགྲོ་ཡ་ད་གལ་ཆེ་ཤོས་དེ་ད་མ་འོངས་པ་ལ་ཡ་ང་རང་ཚོ་ད་ལྟ་བཟོས་པའི་གློག་བརྙན་དེ་རྒྱ་ཆེ་ལོས་འགྲོ་མ་འགྲོ་བྱས། ད་ག་ནང་བཞིན་མ་འོངས་པ་ལ་གློག་བརྙན་མུ་མཐུད་ནས་བཟོ་ཡ་ཡིན་པ་ཡིན་ན་འདིའི་ཐོག་ལ་ད་དཔལ་འབྱོར་གྱི་རྒྱབ་སྐྱོར། ཨ་ནི་ད་མི་ངོ་ཤེས་ཡ། ཨ་ནི་ད་འདི་ཨིན་ཇི་ནང་ཞུ་བ་ཡིན་ན་ནེཊ་ཝར་ཀིང་དེ་འདྲའི་ཐོག་ལ་ཡ་ཨ་ནི་གལ་ཆེན་པོ་བྱས། ཨ་ནི་ད་གློག་བརྙན་འཁྲབ་མཁན་ཡིན་པ་ཡིན་ནའི་རེད། གློག་བརྙན་བཟོ་མཁན་ཡིན་པ་ཡིན་ནའི་རེད། པྲོ་ཌིའུ་སར་ཡིན་པ་ཡིན་ནའི་རེད། ད་གློག་བརྙན་དུས་སྟོན་ལ་ད་གཙོ་བོ་དེ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ཅིག་ཕར་ཚུར་གྲོས་བསྡུར་བྱེད་ཡ་དང་ཨ་ནི་མ་འོངས་པ་ལ་མུ་མཐུད་ནས་ལས་ཀ་བྱེད་ཐུབ་ཡ་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཡོད་རེད། ལགས་འོང་། ད་ད་ལྟ་ངེད་ཀྱིས་ད་ད་ལྟ་ལྟད་མོ་དེ་ཅིག་མར་ཡག་པོ་ཅིག་ལྟ་ཡོང་དུས་ག་ལ་ཡ། ལྟད་མོ་དེ་ལ་ཡ་ད་ད་ལྟ་Tibet Fund་གི་རོགས་དངུལ་དེ་འདྲས་ཅིག་སྤྲད་པ་དེ་འདྲས་ཅིག་མཐོང་ཡ་འདུག་ད་སྤྱིར་བཏང་ནས་ལས་འགུལ་ཆེ་ཕྲ་ཆུང་གསུམ་ག་རེ་འདྲ་བོ་ཅིག་སྤེལ་བ་ཡིན་ནའི་ཀྱེ། ད་དེ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ་ལ། གློག་བརྙན་ཅིག་བཟོ་དུས་ག་ལ་ད་དེ་བས་ཀྱང་ད་དཔལ་འབྱོར་གྱི་རྒྱབ་རྟེན་དེ་ཤུགས་ཆེན་པོ་དགོས་རེད་བ། སོང་ཙང་ད་ད་ལྟ་ས་མཐའི་ལས་དབང་གི་ལྟད་མོ་དེ་བཟོ་ཡ་ལ་ཡ་ད་བ་ཇེཊ་སྤྱི་ཡོངས་ནས་ག་ཚོད་འདྲ་བོ་ཅིག་ཕྱིན་ཡོད་མེད་ད་དུས་ཡུན། ད་དཔེར་ན་ཆ་བཞག་ན་ཝེད་ནམ་ལ་བཟོས་རེད་ཟེར་ནས་གསུངས་སོང་ཨ་ལ། ད་ཝེད་ནམ་སྡེ་བ་ལ་ཕེབས་པའི་སྐབས་ལ་ཡ་ད་ལྟད་མོ་བཟོ་དུས་ད་འགྲོ་སོང་ཆེན་པོ་རེད་བ་ལ། སོང་ཙང་ད་ལྟད་མོ་གི་བ་ཇེཊ་བྱས་ཨ་ནི་དུས་ཡུན་འདི་སྐོར་ལ་ཡ་མདོར་བསྡུས་ཅིག་གསུང་རོགས་གནང་། ལགས་ལགས། ད་གློག་བརྙན་བཟོ་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་དཔལ་འབྱོར་གྱི་འགྲོ་སོང་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་ད་ལྟའི་གློག་བརྙན་དེ་ལ་ཡ་ཨ་ནི་གཙོ་བོ་ང་ཚོ་པྲོ་ཇེཀ་འགོ་མ་བཙུགས་གོང་ལ་བ་ཇེཊ་ཅིག་བཟོས། ཨ་ནི་དངུལ་འདི་ག་ཅིག་བྱུང་བ་ཡིན་ན། དཔལ་འབྱོར་འདི་ག་ཅིག་བསྡུ་རུབ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་གློག་བརྙན་དེ་བཟོ་ཐུབ་ས་རེད་ལབ་ཡ་ཅིག་ད་འདུག་སེ་ཡོད་རེད་བ། ཨ་ནི་ཡིན་ནའི་ད་ང་རང་ཚོ་དང་པོ་ཉིད་ལ་གློག་བརྙན་བཟོ་ཡ་གི་ཐབས་ཤེས་མ་བྱེད་གོང་ལ་ཡ་ང་ཚོ་དང་པོ་དངུལ་འཚོལ་ཡ་ཐབས་ཤེས་བྱེད། ཨ་ནི་བོད་པའི་གི་ག་ལབ་དགོས་རེད། ད་སྤྱི་ཚོགས་ཚོགས་པ་ཁ་ཤས་ལ་ཡ་ང་ཚོས་ཨེ་པྲོ་ཆི་བྱེད། འདུག་སེ་བྱེད་ཙམ་པ་ལ་ཡང་དངུལ་བསྡུ་རུབ་བྱེད་ཡ་ཁག་པོ་ཞེ་པོ་བྱུང་སོང་ར། ཨ་ནི་མང་ཆེ་གི་ད་ང་ཚོའི་དམིགས་ཡུལ་དེ་འགྲེལ་བཤད་བརྒྱབ་པ་ཡིན་ནའི་ད་མགོ་ཚོས་མ་ཚོས་ཡག་པོ་ཅིག་ཤེས་ཀྱི་མི་འདུག་ར། ཨ་ནི་དེ་ཡིན་ཙམ་པ་ལ་ད་ང་ཚོ་དང་པོའི་འཆར་གཞི་ནང་བཞིན་དངུལ་དཔལ་འབྱོར་བསྡུ་རུབ་བྱེད་ཡ་དེ་བྱུང་མ་སོང་། ཨ་ནི་ཡིན་ནའི་ད་དེ་རྗེས་ལ་ཡ་མཐའ་མ་དེ་ལ་ཡ་ཨ་ནི་ཊི་བེཊ་ཕན་ཌི་གི་བརྒྱུད་ནས་ང་ཚོ་ལ་ཡ་དཔལ་འབྱོར་རྒྱབ་སྐྱོར་ཏོག་ཙམ་བྱུང་བ་རེད། ད་ག་ནང་བཞིན་ང་རང་ཚོ་ཡང་སྒེར་གྱི་ཐོག་ནས་དཔལ་འབྱོར་རྒྱབ་སྐྱོར་གནང་མཁན་ཁ་ཤས་ཅིག་ཡོད་རེད་བ། ཨ་ནི་དེ་ཚོ་གཉིས་བསྡོམས་བྱས་ཨ་ནི་མཐའ་མ་དེ་ལ་ང་ཚོ་དེ་གློག་བརྙན་དེ་ད་འདུག་བཟོ་ཐུབ་ཡ་བྱུང་སོང་རེད་བ། ད་ག་ནང་བཞིན་ད་ཡང་ང་ཚོའི་ནང་ལོགས་ལས་ཀ་བྱེད་མཁན་ཡིན་པ་ཡིན་ན། ང་རང་འདྲ་བོ་ཡིན་ན་ད་གློག་བརྙན་དེའི་ནང་ལོགས་ལ་ཡ་པྲོ་ཌིའུ་སར། ཌི་རེག་ཊར། ཨེ་ཌི་ཊར་དེ་ཚོ་ལས་ཀ་མང་པོ་ཅིག་བྱས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་རོགས་པ་བསོད་ནམས་ཚེ་བརྟན་ལགས། ཨ་ནི་དེ་ནས་བསྟན་འཛིན་དགའ་ལྡན་ལགས། ཨ་ནི་ད་ང་ཚོའི་ནང་ལོགས་ལ་ད་ཕྱག་ལས་གནང་མཁན་མང་པོ་ཅིག་ཡང་ག་ལབ་དགོས་རེད། དུས་ཚོད་ལོ་གཅིག་དང་ཕྱེད་ཀ་ཞིག་དེའི་སྒང་ལ་བཏང་ཡོད་རེད་བ། ཡིན་ནའི་མང་པོ་ཅིག་ལ་ཡང་ང་ཚོ་གླ་ཆ་མེད་པའི་ཐོག་ནས་ལས་ཀ་བྱེད་ཡ། ད་ང་རང་ཚོའི་གི་ད་དང་བླངས་རང་གི་ད་སོ་སོའི་གི་སྒེར་གྱི་དུས་ཚོད་དེ་ཨ་ནི་སྤྱི་ལ་ཕན་གྱི་འདུག་བསམ་བྱས་ཨ་ནི་འདུག་སེ་དུས་ཚོད་བཏང་ནས་འདུག་སེ་གློག་བརྙན་བཟོ་ཐུབ་ཡ་ཅིག་བྱུང་སོང་ལགས། ད་ད་ལྟ་གོང་དུ་ཚེ་བརྟན་ལགས་ཞུས་སོང་། འདི་ནང་ལོགས་ད་དུས་ཡུན་ལོ་གཅིག་དང་ཕྱེད་ཀ་ཅིག་འགོར་རེད། ད་དུས་ཡུན་འདིའི་ནང་ལོགས་ལ་ཡ་ད་གློག་བརྙན་བཟོས་པའི་གི་བརྒྱུད་རིམ་ཁྲོད་ལ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་སོང་། འདི་ཅིག་ངོ་སྤྲོད་གནང་རོགས་གནང་། ལགས་ལགས། ད་ཡིན་ཡང་ད་དཀའ་ངལ་ཟེར་དུས་ཙམ་པ་གློག་བརྙན་བཟོ་དུས་གཙོ་བོ་ཁ་ས་དེ་དཔལ་འབྱོར་རང་ལ་ཁར་གི་འདུག་རེད་བ། ཨ་ནི་ད་ཡིན་ནའི་ད་ག་ལབ་དགོས་རེད། ད་མདུན་ལ་ཡོང་ཐུབ་ཡ་གཙོ་བོ་གཅིག་དེ་ཡང་ད་ལྟ་བར་དུ་ད་ང་འདྲ་བོ་ཡིན་ན་ད་གློག་བརྙན་ནང་ལོགས་ལས་ཀ་བྱས་ནས་ལོ་མང་པོ་ཕྱིན་པ་རེད། འདི་ནས་རྒྱལ་སྤྱིའི་གི་གློག་བརྙན་བཟོ་སྐྲུན་པ་མང་པོ་ཅིག་ངོ་ཤེས། ཨ་ནི་འདི་ནས་ད་ང་ཚོའི་གློག་བརྙན་བཟོ་མཁན་ནང་ལོགས་རྒན་པ་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་ཡོད་རེད། འདུག་སེ་ཡིན་ཙམ་པ་ལ་ད་ཡང་སྔོན་མ་ནས་ལས་ཀ་བྱས་པའི་གི་བག་ཆགས་ཀྱི་ཐོག་ནས་ང་ཚོ་ལ་ཡང་རོགས་པ་བྱེད་མཁན་ས་ཆ་ག་བ་ག་ས་ནས་རག་ཡག་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ལས་སླ་འདྲ་བོ་ཅིག་བྱས་འདུག་སེ་བྱས་ཨ་ནི་བྱུང་སོང་རེད་བ། ཨ་ནི་ཡིན་ནའི་ད་མ་འོངས་པ་ལ་ད་ད་ལྟའི་གི་ད་ང་ཚོ་བོད་པའི་གི་གློག་བརྙན་བཟོ་མཁན་གི་ད་at least ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས། ཨ་ནི་སག་སེ་སི་ཏོག་ཙམ་ཅིག་བྱུང་ཡིན་དུས་ཙམ་པ་ལ་ཡང་བོད་པའི་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་མང་ང་ཡོང་མ་འགྲོ་ཡོང་མི་ཡོང་བསམ་ཡག་གི་རེ་བ་རེ་ཅིག་འདུག་ལགས། ལགས་འོང་། ད་ད་ལྟ་བཙན་བྱོལ་དུ་གནས་པའི་ད་བོད་མི་གི་མྱོང་ཚོར་གསལ་བའི་གི་ད་ལྟད་མོ་ད་ལྟ་ས་མཐའི་ལས་དབང་འདི་ད་ད་ལྟ་སྒྲུང་མཐུན་ཚོགས་ཀྱིས་ད་བཟོས་པ་ཅིག་ཆགས་ཀྱི་ཡོད་ར། སོང་ཙང་ད་སྒྲུང་མཐུན་ཚོགས་ལབ་དུས་ད་ག་རེ་འདྲ་བོ་ཞིག་ལ་གོ་དགོས་རེད། འདི་ངོས་འཛིན་ག་རེ་འདྲ་བོ་ཞིག་ལ་བྱེད་དགོས་རེད། འདི་ཅིག་ངོ་སྤྲོད་མདོར་བསྡུས་ཅིག་གསུང་གནང་རོགས་གནང་། ལགས་འོང་། ད་ང་ཚོའི་གི་ཚོགས་པ་དེ་ལ་ཡ་ཨིན་ཇི་ནང་ཞུས་པ་ཡིན་ན་སྒྲུང་ Tibetan Filmmakers Collective ལབ་ཡོད་རེད་བ། འདི་ང་ཚོ་འགོ་བཙུགས་ཡས་དེ་2020ལ་འགོ་བཙུགས་ཡིན། རྡ་རམ་ས་ལ་ལ་ཨ་ནི་ང་ཚོའི་གི་ད་ལས་ཁུངས་བཙུགས། ཨ་ནི་ད་དེབ་སྐྱེལ་བྱས་ཚང་མ་བྱས་ཡོད་རེད་བ། ད་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་སྐྱབས་བཅོལ་བོད་མི་དེ་རྡ་རམ་ས་ལ་སྔོན་མ་ཡིན་ན་རྡ་རམ་ས་ལ་མི་འབོར་ཆེན་པོ་རེད་རེད་བ། ད་ད་ལྟའི་ཆ་ལ་མི་འབོར་ཅིག་རྩིས་རྒྱག་ག་འགྲོ་ན་མི་འབོར་བར་གང་མ་ཞིག་མི་འདུག་དངོས་གནས་གྲངས་ཀ་བརྒྱབ་པ་ཡིན་ན། ད་དེ་ཡིན་ཙམ་པ་ད་ང་ཚོའི་གི་བོད་མི་གི་སྐྱབས་བཅོལ་བོད་མི་གི་ཚོགས་པ་ཟེར་བ་རེད། ད་མི་འབོར་དེ་འཛམ་བུ་གླིང་ག་ས་ག་ལ་འདུག་ད་མུ་མཐུད་ནས་གྲམ་བསྡད་རྒྱུ་འདྲ་བོ་ཅིག་རེད་བ། ད་དེ་ཡིན་དུས་མཐའ་མ་དེ་ལ་ལྷག་ཡ་དེ་ང་ཚོའི་གི་སྒྲུང་ལྷག་ཡ་ཅིག་རེད་བ། འདི་རེད་བསམ་གི་འདུག་རེད་བ། ད་དེ་ཡིན་ཙམ་པ་ད་ང་ཚོའི་གི་སྒྲུང་དེ་ད་ལྟའི་ཆ་ལ་ཕྱི་མ་དྲགས་གོང་ནས་པི་རི་ཛརབ་བྱེད་དགོས་ཡ། ཉར་ཚགས་བྱེད་དགོས་ཡ། འདི་གལ་ཆེན་པོ་ཅིག་མཐོང་ནས་ཨ་ནི་བཙུགས་བཞག་པའི་ཚོགས་པ་ཅིག་ཡིན་རེད་བ། འདི་ཡིན་ཙམ་པ་ད་ང་ཚོའི་གི་ད་ལས་འགུལ་ནང་ལོགས་ལ་ལས་འགུལ་སྣ་ཁ་འདྲ་མི་འདྲ་བྱེད་དགོས་རེད། གཞོན་སྐྱེས་ལ་སློབ་གྲྭ་ཁག་ལ་ཕྱིན་ནས་ད་གློག་བརྙན་བཟོ་ཡ་གི་སློབ་སྦྱོང་སྤྲད་ཡ། ད་ག་ནང་བཞིན་ད་སློབ་གྲྭ་ཐོན་ཚར་བའི་རྒན་པ་ཡིན་ན་ཡང་མེན་ཊར་ཤིབ་ལམ་སྟོན་བྱེད་ཡ་གི་པྲོ་གྲམ་དེ་འདྲ་བྱས། འདི་ནས་ཡང་གློག་བརྙན་བཟོ་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ཁོང་ཚོ་ལ་ཡང་རྒྱབ་སྐྱོར། ད་ག་ནང་བཞིན་ད་མུ་མཐུད་ནས་ད་རྡ་རམ་ས་ལ་གཡས་གཡོན་ལ་ཡང་གློག་བརྙན་ལ་དབྱིངས་ཡོད་མཁན་གཞོན་སྐྱེས་དེང་སང་མང་པོ་འདུག་རེད་བ། འདི་ཡིན་ཙམ་པ་ལ་ད་ཁོང་ཚོ་དབྱིངས་ཡོད་པ་ཡིན་ནའི་ད་རྡ་རམ་ས་ལ་གཡས་གཡོན་ལ་ལས་ཀ་མེད་པ་ཡིན་ན། ཨ་ནི་དབྱིངས་འདི་ག་ལེ་ག་ལེ་བརླག་ཨ་ནི་ཡང་གཞན་པ་དེ་འདྲ་བྱས་ནས་ཨ་ནི་མུ་མཐུད་ཐུབ་ཀྱི་མི་འདུག་ད་འདི་ཡིན་ཙམ་པ་ད་ང་ཚོའི་གི་ད་རྡ་རམ་ས་ལ་གཡས་གཡོན་ལ་ག་དུས་ནས་པྲོ་ཇེཀ་གསར་པ་གཅིག་རྗེས་ལ་གཅིག་འདུག་སེ་འཁྱེར་ཡོང་ཡ་ཐབས་ཤེས་བྱས། ད་ག་ནང་བཞིན་ད་པྲོ་ཇེཀ་འཁྱེར་ཡོང་བ་གཅིག་པོ་མ་རེད། ཨ་ནི་ཏོག་ཙམ་ད་ མི་སོ་སོ་སོ་མི་ཚེ་སྐྱེལ་ཐུབ་ཡ། ཁོང་ཚོ་ལ་གླ་ཆ་ཡོད་པ་བྱས། དེ་འདྲས་བྱས་ནས་ཨ་ནི་དེ་འདྲས་ཅིག་དམིགས་ཡུལ་འཁྱེར་ནས་ཨ་ནི་ཚོགས་པ་ཅིག་རེད་ལགས་ལགས། ལགས་འོང་། ད་ད་ལྟ་ཚེ་བརྟན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་ད་གློག་བརྙན་བཟོ་སྐྲུན་པ་རྙིང་གྲས་ཅིག་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ནས་ད་ཚེ་བརྟན་ལགས་འདྲ་བོ་བྱས་ན་ད་རྒྱལ་སྤྱིའི་གི་ད་ད་ལྟ་ཀོ་རི་ཡ་འདྲ་བོ་གི་ལྟད་མོ་མང་པོ་ཅིག་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་ཚེ་བརྟན་ལགས་ལ་དེ་སྔ་Emerging Director Award དེ་འདྲས་ཀྱི་ཐོབ་མྱོང་མཁན་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ཚེ་བརྟན་ལགས་ཀྱིས་ད་ལྟ་གི་ཕྱག་ལས་གནང་ས་འདི་གི་ད་ད་ལྟ་སྒྲུང་མཐུན་ཚོགས་ནང་ལོགས་ལ་ཡ་ཚོགས་མི་བྱས་ནས་ཕྱག་ལས་གནང་ཡ་འདི་གི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་པའི་གློག་བརྙན་བཟོ་སྐྲུན་ཡར་རྒྱས་གོང་མཐོར་ག་འདྲས་གཏང་དགོས་ཡོད་མེད་འདི་སྒང་ལ་ཡ་ད་ཆ་ཤས་ཤུགས་ཆེན་པོ་ལེན་གྱི་ཡོད་ར། ད་སོང་ཙང་སྒྲུང་མཐུན་ཚོགས་ཀྱི་ངོས་ནས་ད་ཨེགས་པེག་ག་རེ་བྱེད་དགོས་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ད་སྒྲུང་མཐུན་ཚོགས་ཀྱི་མ་འོངས་པ་ལོ་10་ནང་ལོགས་ལ་ད་ལྟད་མོ་གློག་བརྙན་གསར་པ་འདྲ་བོ་ཅིག་ག་རེ་བཟོ་གི་ཡོད་མེད་འདི་སྒང་ལ་ཅིག་གསུང་རོགས་གནང་། མ་འོངས་ལས་དོན་གནང་ཕྱོགས་སྒང་ལ། ལགས་ལགས། ད་མ་འོངས་པ་ལ་ད་ང་ཚོས་ཀྱི་མུ་མཐུད་ནས་ད་ཕི་ཅར་ཕི་ལམ་ད་གློག་བརྙན་རིང་ང་རེད་བ། འདི་མུ་མཐུད་ནས་བཟོ་གི་རེད། ཡང་དེ་ལ་ཡང་དུས་ཚོད་ཏོག་ཙམ་མང་པོ་འགོར་ཡ་འདྲ་བོ་ཅིག་བྱས། ད་འདི་སྔོན་ལ་ངས་ཞུས་པ་ནང་བཞིན་ད་རྡ་རམ་ས་ལ་ཁུལ་ལ་གློག་བརྙན་ནང་ལོགས་ལ་ཕྱག་ལས་གནང་འདོད་ཡོད་མཁན། ད་འདི་གློག་བརྙན་འཁྲབ་ཡག་ལ་དབྱིངས་ཡོད་པ་ཡིན་ནའི་རེད། པར་རྒྱག་ཡག་ལ་དབྱིངས་ཡོད་པ་ཡིན་ནའི་རེད། སྒྲ་འཇུག་ཡག་ལ་དབྱིངས་ཡོད་པ་ཡིན་ནའི་རེད། ད་མུ་མཐུད་ནས་ལས་ཀ་ཅིག་བཟོ་དགོས་ཀྱི་འདུག་ལབ་ཡ་ཅིག་ཡོད་ར། འདི་ང་ཚོའི་གི་ད་ཚོར་སྣང་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་ར། ད་འདི་ཡིན་ཙམ་པ་ད་ང་ཚོའི་གི་ད་མ་འོངས་པ་ད་ཉེ་བའི་ཆར་ལ་ང་ཚོའི་པྲོ་ཇེཀ་གཅིག་འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ཝེབ་སི་རིས་ཅིག་ད་ད་ལྟ་འགོ་བཙུགས་ཡོད་རེད། ད་ལྟ་འདི་ང་རང་ཚོ་གི་བོད་མིའི་གི་ང་ཚོ་སྒྲུང་འབྲི་མཁན་འཇམ་དབྱངས་ཕུན་ཚོགས་ལགས་ཁོ་རང་གི་སྒྲུང་ང་ཚོ་ད་ག་ལ་གང་འཚམ་ཅིག་བྲིས་ཚར་བ་རེད། ད་འདི་ང་ཚོ་ཟླ་བ་3་ནས་ཨ་ནི་ང་ཚོ་འགོ་བཙུགས་ཡ་གི་རེ་བ་འདུག་ར། འདི་ཝེབ་སི་རིས་འདི་གི་མིང་ལ་ཡ་མི་ཚེ་ཨོ་ཙི་འདུག་ལབ་ཡ་ཅིག་ཡོད་རེད། ད་འདི་ད་གཙོ་བོ་རྡ་རམ་ས་ལ་ཁུལ་ལ་ཡོང་པའི་གཞོན་སྐྱེས་ཀྱི་ལོ་རྒྱུས་ཅིག་བྱས། ཨ་ནི་འདི་ང་ཚོ་ད་ལྟ་འདི་སྒང་ལ་ལས་ཀ་བྱས་དང་བྱེད་བཞིན་པ་ཡིན་ལགས། ལགས་འོང་། ད་ངེད་ཀྱི་དྲི་བ་མཐའ་མ་དེ་ལ་ད་ད་རིང་རྣམ་པ་ཚོས་ཀྱི་ད་གློག་བརྙན་དུས་སྟོན་འདི་ནང་ལོགས་ལ་ཡ་ད་ས་མཐའི་ལས་དབང་གི་གློག་བརྙན་འདི་སྟོན་གནང་གི་ཡོད་ར་ལ། ད་མང་ཚོགས་ཀྱི་ངོས་ནས་འདིའི་སྒང་ལ་ད་ལྟ་ཕྱོགས་འདྲ་བོ་ཅིག་ཡོད་ར་ལ། ཡ་ལན་གནང་ཕྱོགས་ཅིག་རེད། མང་ཚོགས་ཀྱིས་འདི་ལ་ཡ་དགའ་མོས་བྱེད་ཕྱོགས་བྱས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་འདི་སྒང་ལ་ཡ་རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་པ་འདྲ་བོ་ཅིག་ག་རེ་རེ་བ་བཅང་གི་ཡོད་ན་ཟེར་ནས་འདི་ཞུ་འདོད་བྱུང་སོང་། ལགས་ལགས། ད་ངའི་གི་ད་སྒེར་གྱི་ཐོག་ནས་གཙོ་བོ་དེ་ད་ང་ཚོ་ནམ་རྒྱུན་སྐྱབས་བཅོལ་བོད་མིའི་འཚོ་བ་ལ་ནི་ད་ཤུགས་ཆེན་པོ་ཅིག་བཤད་བསྡད་ཡོད་རེད། དེ་ལས་ཡིན་ནའི་ད་སྒྲུང་དེ་ཚོའི་ཐོག་ནས་ད་ངའི་གི་རེ་བ་གཙོ་བོ་དེ་ཕྱི་ལོགས་མི་གིས་ལྟ་དུས་ཙམ་པ་ལ་སྐྱབས་བཅོལ་བོད་མི་ལབ་དུས་ཙམ་པ་ལ་ཅིག་ག་ལབ་དགོས་རེད། ང་རང་ཚོ་མི་གཞན་པ་དང་མ་འདྲ་ཞེ་པོ་རེད་མི་འདུག་ཟེར་བ། ང་རང་ཚོ་ལ་དཀའ་ངལ་བྱུང་ཡ་དེ་ཁོ་ཚོ་ལ་དཀའ་ངལ་བྱུང་གི་འདུག་ད་འདི་ད་ཨིན་ཇི་ནང་ཞུ་བ་ཡིན་ན་ཧིའུ་མ་ནའི་ཛི་བྱས་ཡོད་ར། ང་ཚོའི་ལོ་རྒྱུས་དེ། ཨ་ནི་ད་ང་ཚོའི་ད་ལྟའི་གི་སྒྲུང་དེ་ཅིག་ག་ལབ་རེད། སྲིད་དོན་དང་འབྲེལ་བ་ཤུགས་ཆེན་པོ་ཡོད་མ་རེད་ར། ཡིན་ནའི་ད་ག་ལབ་རེད། རྒྱལ་སྤྱིའི་ནང་ལོགས་ལ་ལུང་པ་ག་བ་ལ་བསྟན་པ་ཡིན་ནའི་འབྲེལ་ག་ལབ་རེད། དེ་སྒྲུང་འདི་མཉམ་དུ་ཅིག་རི་ལེ་ཊི་བྱེད་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲའི་ཅིག་གི་དམིགས་ཡུལ་འཁྱེར་ནས་གློག་བརྙན་བཟོས་ཡོད་རེད། ཨ་ནི་དེ་ནས་ད་ངའི་རེ་བ་དེ་ད་གློག་བརྙན་དེ་འཛམ་བུ་གླིང་ག་བ་ལ་བསྟན་པ་ཡིན་པ་ཡིན་ནའི་གློག་བརྙན་ལྟ་མཁན་དེ་བོད་མི་ཡིན་པ་ཡིན་ནའི་རེད། བོད་མི་མིན་པ་ཡིན་ནའི་རེད། ཅིག་གློག་བརྙན་མཉམ་དུ་ཅིག་མཐུན་ཐུབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་རེ་བ་ཅིག་འཁྱེར་བསྡད་ཡོད་ལགས། ལགས་འོ། ནི་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ཨ་ནི་ཚེ་བརྟན་ལགས་ཀྱི་ངོས་ནས་ཡང་འདི་སྒང་ལ་ཡང་ཁ་སྣོན་རྒྱག་དགོས་ཡ་ད་ངེད་ཀྱི་ཆད་པ་ད་དེ་འདྲས་ཡོད་ན་ཨ་ནི་ཅིག་ཁ་སྣོན་རྒྱག་ན་མདོར་བསྡུས་ཅིག་གསུང་རོགས་གནང་། ད་ལྟ་ང་ཚོའི་གློག་བརྙན་ས་མཐའི་ལས་དབང་འདི་སྤྱི་ཟླ་11་ནང་ལོགས་ལ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདིའི་ནང་ལོགས་ལ་བསྟན་གྱི་ཡོད་རེད་རོ། ཨ་ནི་དེ་ནས་ཡང་དེ་ཕྱི་རྒྱལ་ཁག་ས་ཆ་ག་བ་ག་ས་ལ་ག་ལེ་ག་ལེ་འདུག་སེ་བསྟན་ཡག་འགོ་བཙུགས་ཀྱི་རེད། འདི་དུས་ད་ག་བ་ལ་བོད་མི་བཞུགས་ཡོད་ནའི་ཅིག་གང་མང་མང་ཅིག་གཟིགས་ག་ཕེབས་རོགས་གནང་ཞེས་བྱས་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་བརྟན་ལགས་ལ་ཡ་ད་དུས་ཚོད་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སེ་ལགས་སེ། Thank you. བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ང་ཚོ་དེ་ཀོ་རི་ཡ་གི་ག་ས་གྲོང་ཁྱེར་པུ་སན་ཟེར་ས་དེ་གློག་བརྙན་དུས་སྟོན་ནང་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་གློག་བརྙན་བཟོ་མཁན་བཞི་གིས་བཟོས་པའི་གློག་བརྙན་ས་མཐོའི་ལས་དབང་ཟེར་ཡ་དེ་ད་ཐེངས་མ་དང་པོ་འཛམ་བུ་གླིང་ནང་ཐེངས་མ་དང་པོ་དེ་བསྟན་པ་ཡིན། ཨ་ནི་བསྟན་རྗེས་དངོས་གནས་ཧ་ཅང་ཡག་པོ་བྱུང་སོང་། གློག་བརྙན་ཁང་ར་ཅིག་ལྟད་མོ་ལྟ་མཁན་ཚོ་ཡིན་ནའི་དཔེ་ད་ཁེངས་བྱས་བསྡད་ཤག་ཨ་ནི་གློག་བརྙན་གྱི་རྗེས་ལ་ང་ཚོ་ཆུ་ཚོད་ཕྱེད་ཀའི་རིང་ག་དྲི་བ་དྲིས་ལན་བྱས། ཨ་ནི་ད་ངས་ང་ར་ཅིག་ཡིན་ན་ད་བོད་དོན་ཐོག་གློག་བརྙན་བཟོས་རྗེས་ལོ་མང་པོ་འགྲོ་གི་ཡོད། ཡིན་ནའི་ད་ངས་ང་དང་མཉམ་དུ་ད་གློག་བརྙན་བཟོ་མཁན་བོད་པའི་གློག་བརྙན་བཟོ་མཁན་ད་ལོ་གཞོན་པ་གསུམ་མཉམ་དུ་འདུག་ས་ད་དེ་འདྲའི་སྡིངས་ཆའི་སྒང་ང་ཚོས་གློག་བརྙན་བསྟན་ཐུབ་པ་དེ་ དངོས་གནས་དཔེ་ད་སྤོབས་པ་དང་ཧ་ཅང་གི་དགའ་པོ་བྱུང་། ཨ་ནི་ད་ག་ནང་བཞིན་མ་འོངས་པ་ད་བཙན་བྱོལ་ནང་ཡོད་པའི་བོད་པ་གློག་བརྙན་བཟོ་མཁན་མང་རུ་འགྲོ་ཡག་གི་རེ་བ་ཡོད། ཐུགས་རྗེ་གནང་། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་ཏ་རིག་3་ལ་ང་ཚོ་ས་མཐའི་ལས་དབང་ང་ཚོ་གློག་བརྙན་བཏོན་པ་རེད། གློག་བརྙན་བཏོན་དུས་ཙམ་པ་དེ་ནས་ཨ་ནི་ཅིག་གཟིགས་མོ་བ་དེ་གས་ཧ་ཅང་གི་དགའ་པོ་བྱུང་སོང་རེད་བ། ཨ་ནི་ཁོང་ཚོ་གིས་དེའི་སྐབས་ལ་དྲི་བ་དྲིས་ནས་སྐབས་སུ་ད་ང་ཚོ་ལུང་པ་མེད་པའི་སྒང་ལ་ཨ་ནི་གོ་བསྡུར་ཤུགས་ཆེན་པོ་སླེབས་སོང་། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་ག་འདྲ་ཞུ་རེད། ད་མི་གི་གཟིགས་མོ་བ་དེ་ཚོས་མ་འོངས་པ་ཨ་ནི་དེ་འདྲའི་གློག་བརྙན་མང་ཞིག་བཟོ་ཐུབ་ན་ཡག་པོ་འདུག་ཟེར་བྱས་བསམ་འཆར་འདོན་མཁན་དང་དགོངས་འཆར་འདོན་མཁན་མང་པོ་བྱུང་སོང་། ཨ་ནི་མཐའ་མ་དེར་ད་ག་རེ་ཞུ་ཡ་ཡིན་ཟེར་བས་ན་ཨ་ནི་ཚོགས་ཁང་ཏག་ཏག་རེད་ཤག་དེ་ནས་ཨ་ནི་ཚོགས་ཁང་ནང་ལྟད་མོ་ལྟ་མཁན་དེ་གས་ཀྱིས་ཨ་ནི་གློག་བརྙན་དེ་ལ་དཔེ་དགའ་པོ་བྱུང་སོང་། ལགས་སོ། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་།